ང་རང་ཚོ་ད་བོད་པའི་ཅིག་གོམས་གཤིས། དཔེར་ན་ང་རང་ཚོ་དཔེར་ན་ཅིག་མིང་འགོད་སྟངས་ཆ་བཞག་ན་ཡང་ང་རང་ཚོ་བོད་པ་རང་ཉིད་ཀྱིས་དཔེར་ན་མིང་བཀོད་ཡོང་དུས། མི་ཚང་གི་མིང་དེ་སྔོན་ལ་བྱས་བྱས། ཨེ་ནི་སྒེར་གྱི་མིང་དེ་གཞུག་གུ་བཀོད་ཡག་ཅིག་སྔར་ཡིན་ན་ཁོ་བོད་ཡིག་ལ་ཏག་ཅིག་འདུག་སེ་ཡིན་པ་རེད། ཡང་དེར་སྐད་ས་ཅིག་ཕྱི་རྒྱལ་གྱི་ཁ་བྱང་འདྲ་བྲིས་ཙ་ན་དབྱིན་ཇིའི་ཡི་གེ་ནང་ལོགས་ལ་ཁ་བྱང་བྲིས་སྟངས་དེ་གི་ཁོ་མི་ཚང་གི་མིང་དེ་གཞུག་གུ་དེ་བཞག་དེ་འདྲ་བྱས་ནས་ཅིག་བྲིས་ཡོང་དུས་དེ་ག་ལེ་ག་ལེ་བོད་ཡིག་ནང་ལོགས་ལ་དེ་དག་ལ་དེ་བྲིས་ཡོང་བའི་བཟོ་འདྲ་ཅིག་ལྷག་དོན་ང་རང་ཚོ་དཔེར་ན་བོད་རིགས་ཅིག་དཔེར་ན་སྤྱི་ཡོངས་ཀྱི་དཔེར་ན་བོད་པའི་འགྲོ་སྟངས་ལ་ཡ། དཔེར་ན་ཁྱིམ་ཚང་གཅིག་གི་ནང་ལོགས་ལ་ཡ། ཅིག་ཨ་ནི་ཅིག་མག་པ་མནའ་མ་དང་ཅིག་དེ་འདྲའི་བསུ་ལེན་བྱེད་བསྡད་ཡག་གི་ཁོ་ང་ཚོ་སྔར་ནས་ལུགས་སྲོལ་ཞིག་ཡོད་པ་རེད། ཨ་ནི་དཔེར་ན་ཁྱིམ་ཚང་གཅིག་ནང་ལོགས་ལ་ཡ། ཨ་ནི་ཁྱིམ་འཛིན་བུ་མོ་གཅིག་མ་གཏོགས་མེད་པ་ཡིན་ན་དེ་མག་པ་ཚུར་བསུ་ཡག་བཟོ་འདྲ་ཅིག་མག་པ་ཚུར་བསུས་ཡོང་དུས་མིང་དེ་ཁྱིམ་ཚང་རང་གི་མིང་བསྡད་ཀྱི་ཡོད་རེད་མ་གཏོགས་བུ་དེ་མིང་གང་འགྲོ་གི་ཡོད་མ་རེད། དེ་ཚོའི་གྲས་དེ་ང་རང་ཚོ་གནའ་རབས་ནས་ཡོད་བསྡད་པ་ཅིག་རེད། དེ་ཡིས་ག་རེ་རྟགས་བསྟན་གྱི་ཡོད་ལབ་པ་ཡིན་ན། བུ་ཡིན་ནའི་བུ་མོ་ཡིན་ནའི་ཐོབ་ཐང་འདྲ་མཉམ་ཡོད་པའི་བཟོ་འདྲ་ཅིག་མི་ཚང་དེའི་ནང་ལོགས་ལ་བུ་གཅིག་ལ་མནའ་མ་ཚུར་བསུས་པ་ཡིན་ན། ཨེ་ནི་མནའ་མ་དེ་མི་ཚང་དེའི་མི་ཆགས། མི་ཚང་དེ་ལ་ཡང་བུ་མོ་གཅིག་ཡོད་པ་བྱས་ཚུར་མག་པ་ཞིག་བསུས་པ་ཡིན་ན་བུ་དེ་མི་ཚང་དེའི་མིང་ཆགས། མི་ཚང་དེའི་མིང་འཁྱེར་དགོས་ཡ་ཞིག་ཁོ་ཆགས་ཡོང་དུས་ཁོ་བུ་རེད་ཟེར་ནས་བུ་དེའི་དབང་ཆ་བཟོ་འདྲ་ཞིག་དང་བཟའ་ཚང་ཞིག་པའི་འབྲེལ་བ་ཡིན་ན་ཡིན་གཅིག་མིན་གཅིག་ག་དུས་ཡིན་ནའི་བུ་མོ་དེ་གི་མིང་དེ་བརླག་བྱས། དེ་དག་བུ་མོ་དེ་གི་ཁྱིམ་ཚང་གི་མིང་དེ་བརླག་བྱས་ཡིན་གཅིག་མིན་གཅིག་བུ་དེའི་ཁྱིམ་ཚང་གི་མིང་བརྒྱབ་བསྡད་ཡ་བཟོ་འདྲ་ཅིག་ནུབ་ཕྱོགས་སུ་འདྲ་བཟོ་ཞིག་མི་འདུག་གས། ངས་ཞིབ་ཕྲ་ཞིག་མི་ཤེས་ཏེ་དེ་འདྲ་བཟོ་ཞིག་འདུག་བ། རེད་པ། ས་ང་རང་ཚོ་དེ། བུ་མོ་དེ་ལ་ཡ་ཚུར་མག་པ་ཞིག་ལེན་པ་ཡིན་ན་མག་པ་དེ་བུ་མོའི་མི་ཚང་གི་མིང་འཁྱེར་དགོས་བཟོ་འདྲ་ཅིག་ཁོ་ཆགས་བསྡད་དུས་དངོས་གནས་བྱས་ན་ང་ཚོ་ཆུང་ཙག་ཆུང་ཙག་རེད་དེ། དེར་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ་ད། ཕོ་མོའི་ཐོབ་ཐང་འདྲ་མཉམ་དགོས་ཀྱི་རེད་ཟེར་ནས་རྩོད་པ་མང་པོ་ཞིག་རྩོད་ནས་ཡོད་པ་ཁ་ཐུག་དེ་ཚོའི་གྲས་ང་རང་ཚོ་གནའ་རབས་ནས་ཡོད་ཡོད་ཁ་ཅིག་ཁོང་ང་ཚོ་ཕར་བརྗེད། མི་ཡི་ཅིག་ཁྱོ་གའི་མིང་འདི་ག་དུས་ནས་དབང་བཤད་ལས་བསྡད་ཡ་བཟོ་འདྲ་ཅིག་གིས་ཨེ་ནི་ཁོ་རྒྱབ་ནས། དེ་ང་རང་ཚོ་ཕོ་མོ་འདྲ་མཉམ་གྱི་ཨེ་ནི་མིག་རྒྱང་བཟང་པོ་ཅིག་སྔར་ནས་ཡོད་ཡོད་པ་ཁོ་སྣང་མེད་ལ་ཡ་དེ་བོད་པའི་ལུགས་སྲོལ་རྗེས་ལུས་ཡིན་པ་ཟེར་ཕར་བཞག་མིའི་བུ་གའི་ཕོ་མོ་འདྲ་མཉམ་མེད་དེ་ངེད་ཀྱིས་དབྱེ་འབྱེད་བཏང་ནས་ཡོད་བསྡད་པ་འདི་ཨོ་ཕྱི་རྒྱལ་གྱི་ལུགས་སྲོལ་བའི་ཡར་ཐོན་ཡིན་པ་ཟེར་སུ་དང་དུ་བླངས་ན་དེ་ལྐུགས་པ་རེད་པ། དེ་ཤོར་ཟེར་བ་རེད་པ། ད་དེ་ཚོ་བྱས་ཏེ་ང་ཚོ་ཆུང་ཙག་རེད་དེ་ཏན་ཏན་ག་ཚོད་རེད། ཡང་ཅིག་ཡུལ་གྱི་གོམས་པའི་གཤིས་ལུགས་ཟེར་ནས་མི་འདུག་གཤིས་ལུགས་ནང་གི་དེ་ད་དེར་སྐྱེ་ས་དངོས་གནས་ཅིག་མི་ལ་ཡང་ངོམ་ཆོག་ཅིག་གཤིས་ལུགས་རེད་ཤག་རེད་ད་རེད་ད་རེད་བ། ད་རེད་ཟེར་ཡང་ང་ཚོ་གནད་འགག་ཅིག་མེད་ད་བསམ་དྲན་སོང་། ཙང་ད་དེར་དེ་འདྲ་གི་མཚོན་པའི་གང་ལྟར་ང་རང་ཚོས་ཅིག་བོད་པའི་ཆོས་དང་རིག་གཞུང་ཟེར་ང་ཚང་མས་ཁ་ནས་རྟག་པར་ཅིག་བཤད་བསྡད་ཀྱི་ཡོད་རེད། ཁ་ནས་བཤད་བསྡད་ཡ་དེ་ཅིག་ལག་ལེན་ངོ་མའི་ཆ་ནས་སོ་སོའི་རྒྱུན་གྱི་སྤྱོད་ལམ་གྱི་ཐོག་ནས་བོད་པའི་གོམས་གཤིས་འདི་ཟིན་ཐུབ་པ་ཅིག་དང་འདི་ཕར་མི་ཐོག་ནས་མི་རྒྱུད་ལ་མར་སྤེལ་ཐུབ་པ་ཅིག་བྱུང་ན་བོད་པའི་རིག་གཞུང་ཟིན་གྱི་ཡོད་རེད་མ་གཏོགས་སོ་སོའི་ཉིན་རེའི་གོམས་གཤིས་ཀྱི་སྤྱོད་ལམ་འདི་དཔེ་དེང་སང་གི་འཛམ་བུ་གླིང་གི་ཕྱི་ལོགས་ཀྱི་མི་ཞིག་དང་ནང་བཞིན་ཞིག་བྱས་ཨེ་ནི་ཁ་ནས་བོད་པའི་རིག་གཞུང་བོད་པའི་རིག་གཞུང་ཟེར་ལབ་པ་ཡིན་ནའི་ཨེ་ནི་སྤྱིར་སྤུ་གུ་ཚོ་ལ་བོད་པའི་རིག་གཞུང་ཟེར་ལབ་དུས་དེབ་ནང་ནས་གཞི་ནས་ཚུར་བསླབ་ན་མ་གཏོགས་སོ་སོའི་ཁྱིམ་ཚང་འདིའི་ནང་ལོགས་ལ་བོད་པའི་དྲི་མ་མེད་པ་ཚོ་ཆགས་པ་ཡིན་ན་བོད་པའི་གོམས་གཤིས་འཇགས་ཐབས་ཁོ་རང་ཁྱོན་ནས་ཡོད་མ་རེད། ད་གཟོད་འཕྲལ་དེ་ང་རང་ཚོའི་གོམས་གཤིས་ངན་པ་དེ་ང་རང་ཚོས་རྒྱུ་མཚན་ལྡན་པའི་ཐོག་ནས་ངན་པ་ཡོད་པ་དེ་ཕར་སེལ་དགོས་ཀྱི་ཡོད་རེད། དོར་དགོས་ཀྱི་ཡོད་རེད། ང་རང་ཚོ་སྔར་གྱི་གོམས་གཤིས་རེད་ཟེར་ལབ་པས་ལབ་ཐུབ་ཀྱི་ཡོད་མ་རེད། དངོས་གནས་རང་ཅིག་མི་ཆོས་ཡ་རབས་བཟང་པོའི་བོད་སྐད་ཅིག་སྙིང་དོན་ལྡན་པ། ཅིག་འཛམ་བུ་གླིང་འདི་སྒང་དེ་རིང་ཁ་སང་ངོམ་ཆོག་པ་ཡོད་པ་དེ་ཚོ་གྲས་དེ། ཅིག་རྙིང་པ་ཡིན་ནའི་ཟིན་དགོས་ཡ་ཅིག་ཡིན་པ་རེད་ལ། ཟིན་ན་ང་རང་ཚོ་ལ་ཡིན་ནའི་ཁོ་ཕན་གྱི་ཡོད་རེད་ལ། མི་གཞན་དག་ཚོ་ཡིན་ནའི་ཁོ་བསྔགས་བརྗོད་ཐོབ་ཡག་གི་ཡུལ་ཆགས་ཀྱི་ཡོད་རེད། ཁོ་གནད་འགག་ཆེན་པོ་ཞིག་མཐོང་ཡོང་གི། དེ་གཅིག་བྱས། ཨེ་ནི་དེ་ནས་ད་གཞོན་སྐྱེས་ཚོས་རྩ་བའི་ག་སོགས་རེད་བོད་ཀྱི་ལྷ་བོད་སྤྱི་པའི་དོན་དག་ལ་ཅིག་འབད་རྩོལ་བྱེད་ཡ། དེ་འདྲ་ཞིག་ཡོང་བ་ལ་ཡ། བོད་སྤྱི་པའི་ང་རང་ཚོའི་དོན་དག་འདི་ད་གིན་ངས་ལབ་པ་ནང་བཞིན་གྱི་ང་ཚོའི་དམིགས་ཡུལ་རྩ་དོན་དེ་ག་རེ་ཡིན་པ། དེ་བྱུང་ན་ང་རང་ཚོ་ཙམ་དུ་མ་ཟད་པའི་ཅིག་ཁྱིམ་མཚེས་ཚོ་ལ་ཡིན་ནའི་ཕན་ཐོགས་ཡོད་པ་དང་ཅིག་དེ་ཚོའི་གྲས་དེ། ད་ཨེ་ནི་ང་རང་ཚོ་བོད་པའི་རིག་གཞུང་ཟེར་ལབ་དུས་ཅིག་འཛམ་བུ་གླིང་འདི་སྒང་ལ་ཅིག་རྩ་བ་རྒྱ་གར་ནས་བྱུང་པའི་ནང་པའི་ཆོས་ཀྱི་ཤུགས་རྐྱེན་ཞེ་པོ་ཞིག་ཐེབས་ཡོད་རེད་དེ། ཡིན་ནའི་རིམ་པས་རིམ་པས་ཀྱི་བོད་པའི་རིག་གཞུང་ཟེར་ནས་ཁོ་ར་འབུར་དོད་རུ་ཟུར་ཟའི་ཅིག་ཆགས་བསྡད་ཡོད་རེད། ཅིག་དེ་ཚོའི་གྲས་དེ་ཅིག་དུས་དུས་ལ་ཡ་ཁྱེད་རང་ཚོ་ཅིག་དེ་ཅིག་ཁྱད་པར་དེ་འདྲ་ཅིག་བཤད་ཐུབ་ངེས། ཅིག་དེ་འདྲའི་གནས་ཚུལ་ཐོག་ལ་ཡ་ཅིག་འགྲེལ་བཤད་རྒྱབ་ཐུབ་ངེས་དེ་འདྲའི་ཁྱེད་རང་ཚོ་གདན་འདྲེན་རང་ཞུས། དེ་འདྲའི་གི་ཐོག་ནས་ཨེ་ནི་ཅིག་སྐད་ཆ་རུ་འདྲ་བཤད། ཡང་ཅིག་སྐད་ཆ་བཤད་བཤད་པ་དེ་གཞི་ལ་བཞག་ནས་བགྲོ་གླེང་འདྲ་བྱས་འདུག་བྱས་ནས་ཅིག་བོད་པའི་ཆོས་དང་རིག་གཞུང་དང་གོམས་གཤིས་དང་ཨེ་ནི་བོད་པའི་ལོ་རྒྱུས་དང་ཅིག་ས་ཁུལ་འདྲ་མི་འདྲ་ཚོའི་ཅིག་ད་དཔེར་ན་ཡུལ་གོམས་གཤིས་ལུགས་ག་འདྲ་ག་འདྲ་ཡོད་པ་ཅིག་དེ་འདྲས་ཁྱེད་རང་ཚོ་ཅིག་སྐལ་ཆ་སོགས་ལ་ད་ཅིག་སྲིད་དོན་རྐྱང་རྐྱང་གི་ནང་ཚང་སྐད་ཆ་གས་ཁོ་སྲིད་དོན་རྐྱང་རྐྱང་མ་ཡིན་པའི་དེ་འདྲས་མང་པོ་ཅིག་ད་ཏན་ཏན་བྱས་མེད་འགྲོ་བསམ་གི། དེ་ཚོའི་གྲས་དེ་ཁོ་དུས་དུས་ལ་ཡ་ ཨ་ནི་ག་ཚོད་རེད་ཕ་གི་ལེགས་སྦྱར་བཤད་ཡག་ཅིག་ག་ཚོད་གཏམ་བཤད་བྱེད་ཡག་འདི་དང་ཨ་ནི་དེ་དང་འབྲེལ་ནས་ཅིག་གྲོས་བསྡུར་བྱེད་ཡག་རོ་ཅིག་གླེང་མོལ་བྱེད་ཡག་འདི་བྱུང་པ་ཡིན་ན་ཅིག་ཚང་མའི་སེམས་ནང་ལོགས་ལ་ཡ་ཁོ་བོད་ཀྱི་རྩ་བའི་ནི་ག་ཚོད་རེད་ད་བོད་མི་རིགས་རིག་གཞུང་དང་བཅས་པའི་ངོ་བོ་རུ་ཁོ་ཁ་ཚད་ཀྱི་ཕ་གི་གསལ་པོར་བྱུང་པའི་ཚོད་ཀྱིས་ཁོ་དོ་སྣང་སླེབས་བསྡད་ཡག་ཅིག་ད་དེའི་དོ་སྣང་ག་ཚད་ཤུགས་ཆེ་བྱུང་པའི་ཚོད་ཀྱིས་དེའི་རང་དབང་བྲལ་ནས་ཡོད་བསྡད་པ་དང་དེ་འདྲའི་འདྲ་བོའི་ཅིག་པའི་ངོ་མཚར་ཅན་གྱི་མི་རིགས་རིག་གཞུང་དང་བཅས་པ་ཅིག་རྩ་བརླག་འགྲོ་ཡག་ཟེར་ལབ་དུས་ད་སུ་ཡིན་ནའི་ཅིག་དེ་ཕངས་སེམས་སྐྱེ་ཡག་བཟོ་ཅིག་ད་ཨ་ཙི་ད་དེ་འདྲའི་གི་ཅིག་སྙིང་པོ་ལྡན་པ་རུ་དེ་ད་ཅིག་སྲུང་མ་ཐུབ་ན་ད་ཅིག་གང་འདྲ་བསམ་པ་ཅིག་བློ་ལ་ཡ་ཁོ་ཤར་ཅིག་ཡོང་གི་རེད་པ།